ཡ་ཡ། ད་ཁྱེད་ཤེས་ན་ད། ང་ཤེས་བ་ཆེ་ཤེས་ཡང་ཆེ་བ་རེད། ཆོ་རེ་བ་ཆེ་རེད་ལས་ཀ་རེད་ཆོ་མ་ཆེ་ན་ཡིན་གྱི་ག་ན་ཤེས་ཐུབ་དང་། སྙིང་རྗེ་མོ་ཆགས་འདུག་ད། ཅོག་རྒན་མོ་ལ་སྙིང་རྗེ་མོ་ཆགས་ཏེ་འདུག་འདི་ད། ད་ཤེས་རའོ། ད་ཅིག་ཤེས་ན་འོ་འཛོལ་འོ། དེ་ནས་ར་ཤེས་དགོས་རེད། དགོངས་པ་ཤེས་དགོས་རེད་ཡ། ད་འདི་ཚོ་ཤེས་དགོས་རེད། འཇག་སྟངས་བེ་ལ་མི་ཐེ་དེ། ར་ཤེས་ཡོད་རེད། དགོངས་པ་ཤེས་ཡོད་རེད། དེ་ནས་དེ་གས་ཤེས་དགོས་རེད་ཡ། དེ་ཤེས་དགོས། ཤོག་ཆེ་ཚོ་ལ་འདྲེ་གོ་ར། ཚོ་ཨེ་ད་རུ་རྫོགས་རེད་འགྲོ་མ། སོ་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 ག་ཅིག་བི་ཌིའོ་ར་ཆེ་ཚོ་ལ་འདྲེ་གོ་ར་ཅོག་ཙི་མ་གོ་ན། གྲ་སྒྲིག་ཡིན་ལ། ད་རུ་ཆེ་ཤེས། རུ་ཆེ་ན་ང་རྒན་འདུག་ས་ལ་ཤེས་རེད། ཨ་རེད་རེད། ད་མོ། ཁང་རུ་ཆེ་ལྷ་འོང་ཐམས་ཅད་ན་ཤེས་དགོས་ར། ཨ་ནི་ཨའོ་ལེ་ལོ་རྫུ་མ་ར། རྫུ་མ་རྫུ་མ་སི། ལ་ཉར་ད་གྱོ་ར་ད་ཉིན་ངེས་ཙམ་ཙམ་ན་རེད། Gaga family. Hi Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ངེད་ཀྱི་ཨའོ་ཁྲིད་ནས་སླེབས་ཡོད། དེ་རིང་སི་ཀྲིན་ནང་ལ། ཨ་ནི་ག་ཅིན་ཁྲིད་ནས་སླེབས་ལབ་ན་ད་ཨའོ་འགྲོ་ཡིན་ན་ར་ཕ་ཡུལ་རི་བོ་ཆེ་ནས་སླེབས་རྒྱུ་རེད། ཕ་ནས་བོད་ནས་ཁ་ཐུག་སླེབས་རྒྱུ་རེད་ར། ཨ་ནི་དེ་རིང་ངས་ད་ང་རང་ཚོ་ད་ལོ་ཆུང་ཆུང་རྐྱང་ལྷག་ཡོད་ར། ད་ལོ་ཆེ་མང་ཆེ་ཡོད་མ་རེད་བ། ཨ་ནི་འོན་ཏེ་ཕྱིན་ད་དེ་རིང་ངས་རི་བོ་ཆེ་སྐོར་ལ་ཁ་ཤས་ཤིག་བཤད་རོགས་བྱེད་ད་ལབ་ཡིན་པ། ཨའོ་ལ་ངས་དེ་རིང་སི་ཀྲིན་ནང་ཡོང་རོགས་བྱེད་ལབ་ཡིན་པ། ཨ་ནི་མོ་རང་གྲ་སྒྲིག་བྱེད་སླེབས་ཤག་ད་ཨའོ་གི་ཤི་རེད། འདི་ཅི་ལ་ང་ཡོད་མ་རེད། ད་ང་ཧ་གོ་མེད་ཡ་འདི་སྐོར་ལ། འོན་ཏེ་ཕྱིན་ད་ཨའོ་ཤི་ཨའོ་ག་ནི་ག་ནི་ལེ་ལེ་ཡིན་ཤི་ཅང་མ། ཡ་ལགས་སོ། དེ་ཁམས་རུ་ཆེ་ཚོ་ལྷ་དབང་ཁྲ་འཇིགས་མ་རེད། ད་མོ་ས་སྙིང་གྲྭ་ཚང་། ཨོ་གྲྭ་ཚང་གསར་མ་རྙིང་མ། ད་དེ་ནས་ཕེབས་འགྲོ་རེད། དེ་ནས་ཐེ་རོ་དགོན་ལ་བརྩིགས་རེད། རྙིང་མ་དགོན་ལ་ནས་དེ་ནས་ལྷ་ཁང་ནང་ལ་ད་རྟ་ཁྱེར་ནས་འགྲོ་ཡ་མེད་རེད། བསྐྱར་རྒྱབ་ཕི་ནས་འགྲོ་དགོས་རེད། དེ་ནས་མ་ཨོ་ཐེ་རོ་དགོན་ནས་མ་འོང་དགོས་རེད། དེ་ནས་ཡར་འགྲོ་ན་དེ་ནས་བཞུགས། ཨོ་ཡིད་ངོགས་དེ་ལ་རྒྱབ་རི་རྫོ་རེད། རི་ཐ་རི་ཐོག་དེ་ལ་ཡང་རི་རྫོ་རེད། རྒྱབ་རི་ཡང་རི་དེ་བརྐུས་ནས་དེ་ནས་གནས་སྐོར་ལ་འགྲོ་དགོས་རེད། ནས་ཆུ་མིག་གི་ནས་ཡར་འགྲོ་ས་འོ་རེད། ཨོ་དེ་གས་ལ། དེ་འདྲ་བས་ནས་དེ་ལྟ་སྒོ་ལ་ནས་གང་ཕ་བརྩེགས་ཏེ། ཨོ་དེ་ལ་གནས་ཚང་གཡར་ས་ལྟ་སྒོ་ལ་བསྡད་འོ་རེད། དེ་ནས་ཡར་དེ་ནས་ཆུ་མིག་གི་ནས་ཡར་འགྲོ་དགོས་རེད། ཨེ་ན། དེ་ནས་རྒྱབ་རི་ཡང་རི་ནས་ཡར་འགྲོ། དེ་ནས་ཕི་ནས་རྒྱབ་རི་བརྐུས་ནས་མར་འོང་དགོས། དེ་ནས་མེ་སྤོ་ཁྲེ་ཁ་ལ་བཙལ་འོང་རེད། དེ་ནས་སྤོ་ཁྲེ་ཁ་ནས་ཡར་འོང་། དེ་ནས་འོང་ས་སྙིང་གྲྭ་ཚང་རྩ་ལ་ཡར་བཙལ་འོང་རེད། དེ་ནས་སོ་སོ་མི་སྒེར་ལ་ད་རུ་ཆེན་འགྲོ་རེད། གནས་ཚང་གཡར་དགོས་ར། དེ་འདྲ་ལ་ད་འདུག་ས་འོ་རེད། དེ་འདྲ་འགྲོ། དེ་ནས་ང་ཨོ་དུག་རི་ནང་ལ་འདུག་ལ་ཐུ་བུ་སུ་མ་ཡིན། ཐུ་བུ་སུ་མ་ཐུ་བུ་ཚ་མཚོ་ར་ཅིག་གི་བུ་མོ་ཡིན། དེ་ནས་ཨོ་རེད། དེ་ནས་ཡར་འགྲོ་རུ་འདྲ་ལ་ཨ་ཆུ་ལྐོག་ལ་བཙལ་འོང་རེད། དེ་ནས་ཡར་འགྲོ་རུ་རི་རོ་རེད། འདྲ་ལ་རེད། ཨོ་ཡོང་ཡོང་ཀྱི་ངོགས་ལ་གནམ་རུ་བརྩེགས་དེ་རེད། དམག་དཔུང་དམག་དཔུང་སྐྲག་འཛིན་གཉིས་རེད། དེ་ནས་ཡོང་ངོགས་ནས་དེ་ནས་ཡིན་ནས་ཡར་འགྲོ་ས་འོ་རེད། དེ་ནས་འདྲ་ལ་ཨ་ནོ་རྒྱབ་ཚར་ནས་དེ་ནས་ཨོ་ཨ་ཆུ་ལྐོག་ཏུ་བརྩེགས་རེད། དེ་ནས་ཤེལ་ཧྲང་ཐང་དུ་བརྩེགས་རེད། དེ་ནས་ཤེལ་ཧྲང་ཐང་དུ་བརྩེགས་རེད། མཆོད་རྟེན་མང་པོ་འོ་རེད། མཆོད་རྟེན་ལ་གྲངས་ཀ་མི་རེབ་ལ་འོ་རེད། དེ་ནས་ཡར་འགྲོ་རེད། དེ་ནས་གྲོང་པ་ཐོག་འོང་རེད། དེ་གའི་ཡར་ངའི་རུས་ཆེ་བ་མ་རེད། རྡོ་ཤུལ་མ་ཡར་རེད་འགྲོ་རེད། ད་ར་བླ་མ་ཁ་བྲོ་རོ་བ་བཞུགས་ས་ཡར་རེད་འགྲོ་རེད། རྡོ་ཤུལ་ནང་ལ། དེ་ནས་ཚུར་འོང་ས་ནས་དེ་ནས་ལ་ཚུར་རྒྱག་འོང་རེད། དེ་ནས་ཁྱོ་རོ་རེད། མི་ནི་རུས་ཆེ་གི་དགའ་ཆགས་སང་དུ་ཟམ་པ་རོ་རེད། རྗེ་སངས་རྒྱས་དབང་གི་ཟམ་པ་མ་བཟོ་དེ་རུ་དགའ་རེ་བསྐོར་འོང་དུས་ད་དེ་དགའ་དེ་ག་ན་དེ་རེད། དེ་ཡ་དེ་ན་ཟམ་པ་སུ་བསྐོར་སོང་རེད། དེ་དགའ་བསྐོར་འོང་རེད། ད་ར་དེ་ན་ཟམ་པ་རྩ་དེ་ན་དེ་དགའ་དེ་མཐོང་འོང་རེད། དེ་དགའ་ཆགས་སང་བཟོ་རེད། དེ་ཆུ་དེ་ཡར་འདེད་འགྲོ་རེད། འཛི་གཞུང་ལ་ཐོག་འོང་རེད། འཛི་གཞུང་ནས་ཡར་འགྲོ་རེད། དེ་ནས་འཛི་ཟམ་ཁ་ནས་ཡར་འགྲོ་རེད། དེ་ནས་ཡུག་ཡིད་ངོ་ལ་ཕར་འགྲོ་དགོས་ན་ནང་ཆེན་ནང་ལ་ཐོག་འོང་རེད། ཀརྨ་རོ་བ་རྩ་ལ་ད་ར་སི་ན་འོང་དུས་རོ་བ་འོ་ས་ཀརྨ་རོ་བའི་ཤུགས་ལ་ཕར་འགྲོ་འགྲོ་རེད། འོང་ཀརྨ་རོ་བ་བདེ་ཧོང་དེ་རུས་ཆེ་བ་རེད་འདུག་རེད། དེ་ནས་མར་འགྲོ་རེད། ལ་འོང་ངན་ད་ལ་ཐོག་འགྲོ་རེད། ལ་འོང་ངན་ད་རྗེས་ལ། ད་ཚེ་སྔ་མ་བཀྲ་ཤིས་ཕུན་ཚོགས་ལྷ་ཡུལ་དེ་གའི་འདུག་ལེ་རེད། དེ་ནས་ངག་དབང་རྒྱལ་མཚན་བདེ་ཆེན་དེ་གའི། དེ་ནས་མ་ཀུན་སོ་མ་གི་རྫོང་རེད། རྫོང་འོ་ས་དེ་ན་རེད། དེ་ནས་མར་མར་འགྲོ་རེད། དེ་ནས་ཡོ་ཅི་རི་ཆུ་ཉན་སའི་དུ་ཐོག་རེད། དེ་གའི་རུས་ཆེ་བའི་བདེ་ཧོང་རེད་དོ་རེད། དེ་ནས་དེ་ནས་མར་འགྲོ་རེད། དེ་ནས་འཆམ་མདོ་ལ་ཐོན་འགྲོ་རེད། འོ་འཆམ་མདོ་རུ་ཆེ་བའི་བདེ་ཧོང་མ་རེད། དེ་ནས་དེ་འདྲ་རེད་ལ་དེ་ནས། ཨ་ནི། ཨ་ཉ་ཨོ་ཏོ་ཨོ་ག་ལེ་ག་ལེ་ཆང་མ། ཨའོ་ཨའོ་ཉིན་ཅིག་ཀན་ཊི་ནིའུ་བོར་ཤེས་ཞུ་གོ་ར། དེ་ནས་ཨོ་ཆུ་ཆེ་བོ་དེ་གི་ཆུ་ཆེ་བོ་དེ་གི་ཚུར་ནང་ལ་སྐད་ཆ་དེ་གི་ཚུར་ནང་ལ་འོང་རུ་ཆེ་བ་འོ་རེད། དེ་ནས་ཕར་འགྲོ་རེད། འོང་རྡོ་ཤུལ་མ་ལ་ཐོན་འགྲོ་རེད། ཨོ་རྡོ་ཤུལ་ནང་ལ་འོང་ཕར་ངེད་ཀའི་བདེ་ཧོང་ཁ་ཧ་རེ་འགྲོ་རེད། ད་ར་ཆེ་བོ་རོ་བ་འོ་ས་ཐ་ན་ཕར་རྡོ་ཤུལ་ནང་ལ་ཐོན་འགྲོ་རེད། ངའི་ཨ་མ་དེ་རྡོ་ཤུལ་མ་ར་རེད། ཨ་མ་དེ་ཡ་རུ་ཆེ་ཐ་ར་ཐུ་ཚ་མཚོ་ར་རྗེས་ལ་མནའ་མ་ཚོ་རྒྱག་ཐོག་རེད། བདེ་ཧོང་དེ་ཁ་ཧ་རེ་དོ་རེད། དེ་འདྲ་རེད། ཆེ་དོ་ཁོ་ཐག་ཨ་ནི་ད་ལྷ་དབང་ཁྲ་འཇིགས་མ་སྐོར་ལ་ཉ་ཆི། ལྷ་དབང་ཁྲ་འཇིགས་མ་ལ་ད་ཐོག་མོ་རྗེ་སངས་རྒྱས་དབང་གི་གཟེངས་ར་ལས་དེ་ནས་ཨ་འགྲོ་རེད། ཨོ་རེད། སྒོ་ཐོག་ལ་ཀོ་ས་བོ་རེད། དེ་ནས་དེ་ན་ཀོ་ས་དེ་ལ་ཨ་ན་པོ་ར་བརྩེགས་ཏེ། ཨོ། ཆུ་བརྩེགས་འོ་རེད། དེ་ནས་དེ་ན་ཀོ་ས་འོ་རེད། དེ་ནས་ནག་མོ་ཐམས་ཅད་ཁ་ལ་འགྲོ་ས་འོ་མ་རེད། ལྷ་དབང་ཁ་ལ། དེ་ནས་དེ་ནས་འགྲོ་ཆོག་མ། དེ་ནས་ལྷ་དབང་གི་དཀྱིལ་ལ་ཆུ་འོ་རེད། ཆུ། དགོན་པ་གི་ཆུ་དེ་ཁྲེག་ས་ཐག་པ་རྒྱག་ན་ཨ། འཐེན་ནས་དེ་ནས་བེད་སྤྱོད་གཏོང་འོ་རེད། དེ་ནས་དེ་ནས་ལྷ་འཇིགས་བསྐོར་བ་རེད་འོང་། དེ་ནས་ཨེ་ནི་ཕ་ནང་ཚུ་ནང་ཆུ་བརྩེགས་གཅིག་དེ་ན་ཀོ་ས་བོ་རེད། ཀོ་ས་ཕ། དྲི་མེད་ཟླ་གཉིས་ཀྱི་ཕ་སོབ་དོ་རེད། དེ་དེ་གའི་གེ་སར་གྱི་སྐྱབས་དགའ་འོ་རེད། ཡོ་ཕ་ནང་ཡོ་ཨ་འགྲོ་རེད། ཡོ་ཡོ་ཧོ་ངོ་དེ་ན་གེ་སར་གྱི་སྐྱབས་དགའ་འོ་རེད། ད་དུས་འདི་ཚོ་རྒྱ་བོད་དུ་རྒྱ་ག་མ་ཐམས་ཅད་གེ་སར་སྐྱབས་དགའ། རྟ་དགའ་རྟ་དགའ་རྟ་ལ་རྒྱ་མི་དེ་རེད། དུས་ལོ་དེ་གའི་རེད། དུས་རྒྱ་ག་མ་ཐམས་ཅད་གེ་སར་སྐྱབས་དགའ་ཕར་ལོང་ན། རྟ་ལ་གཏོང་ནི་རྟ་རྒྱུག་བའི་དེ་གའི་བའི་ཐི་རྫོགས་རེད། དེ་ནས་ནག་མོ་བརྩེགས་པས་མ་སྲིད་ཀྱི་རྒྱ་ལ་དགའ་དེ་ལི་རོ་རེད། དེ་ནས་ང་བའི་དེ་གའི་ལྷ་དབང་ཤེལ་གོང་དུ་ནག་མོ་དེ་ཁ་ནས་ཕ་ཤིག་ནི་ཀོ་ས་ཁ་མི་ན་དྲི་མེད་ཟླ་ཁ་མི་ཤིག་ནག་མོ་དེ་དེ་ན་ཤི་ཐི་རྫོགས་རེད། དེ་གའི་བའི་རེད། དེ་རུ་ང་གའི་ཚོ་ད་ལྷོ་རྫོང་ལ་ཚོ་བཙལ་ཚ་བོ་རེད། སྐད་ཆ་གོང་དུ་བསྐོར་རེད། དེ་ངས་ངེད་ཀའི་གྲུ་ཡོང་ནས་རེད། ངེད་ཀའི་ད་ཐུགས་སུ་མ་རྫོགས་ཕ་ཡུལ་ནས་མི་ཚོང་ཆེ་ཡ་ད་རུ་ཆེ་བ་ནོ་ཆེ་ཡ་རེད། ད་ར་དེ་ནས་ཕ་བཙལ་གོ་རེད། མཚམས་བཟོ་རེད། བཙལ་གོ་རེད། བཙལ་གཉིས་རེད། ཨོ་ཨ་ཁོ་རོ་རེད་ནས་རྙིང་ཁ་རྙིང་མ་ཁོང་གི་ད་འོ་ན་མེ་ཏོག་རུ་ཆེ་གི་འོ་ན་མེ་ཏོག་རེད། དེ་རྒྱ་ཡི་དེ་ཡོང་དུས་ངེད་ཀའི་རྒྱུ་ཅ་ལག་ཅོག་ནི་དེ་ཕོ་ར་གྲུ་ཡོང་ནས་རེད། དེ་དེ་འདྲ་རེད་ད། ལྷ་དབང་ཁྲ་འཇིགས་མ་ནོར་ལ་ཨ། དེ་ནས་མ་བཙལ་ཡོང་བཙལ་ཡོང་གྲུ་བཙལ་ཡོང་ལྷོ་རྫོང་ལ་ཚུར་རེད། དུས་རེ་དེ་ན་རྒྱ་མི་ད། ལྷོ་རྫོང་ལ་ལོ་བཙལ་བསྡད་རེ་ནས་ནི་འོ་ང་རྒྱ་བོད་ད། དེ་ནས་ང་གའི་ཚུར་ཡོང་རེད། དེ་ང་གའི་ཚུར་ཡོང་དུས་པ་ཏོག་ལ་བཙལ་རེད། དེ་ནས་ཆ་མེད་སོང་ལ་སྤོང་ནས་རེད། ད་ཆ་མེད་སོང་ལ་སྤོང་དུས་ང་གའི་ཆ་མེད་རིན་པོ་ཆེ་ནས་ཆ་ཧ་གོ། ང་གའི་ཟོང་ཚུལ་ནས་བཙལ་ཏེ་ལང་སོ་ལ་བསྡད་རྒྱ་རུ། རི་བ་རི་བ་མི་ར་མགྱོགས་ན་ཡར་ལོང་ཡར་ལོང་བླ་མ་ཕེབས་འོང་གོ་ཚོ་རོ། ཨ་མ་སང་ན་དྲན་གི། སྐྲག་ན་ཐུག་ལི་རེད། ད་ཆ་མེད་རིན་པོ་ཆེ་རེད། ད་ར་མཁའ་འགྲོ་དུ་རུ་མི་ད། དེ་ནས་ངེད་ཀའི་དེ་གའི་བའི་ཕ་ཚོ་དེ་བའི་རྗེས་མ་ནས་དེ་ནས་ཆ་མེད་སུ་མ་ངེད་སོ་ཉང་ལ་ཡོག་ལེ། རིན་པོ་ཆེ་ངེད་ཀའི་བླ་རྒན་ཤིང་ཕལ་དེ་གི་གོ་ཟི་ཐམས་ཅད་མནབས་ཡོག་མཁའ་འགྲོ་ན་མཁའ་འགྲོ་འོ་རེད། གཡོག་མོ་གཉིས་འོ་རེད་ཡ། དེ་གའི་ཉང་ལ་བསྡད། བུ་རིགས་ཚོ་གཡོག་པོ་རོ་རེད། དེ་གའི་ཉང་ལ་བསྡད། རིན་པོ་ཆེ་ངེད་ཀའི་ཉང་ལ་བསྡད། དེ་ནས་རྒྱ་བོད་འོང་དུས་དེ་ངེད་ཀའི་ཟོག་རྫི་ཉང་ལ་དེ་ནས་ཡར་བྲོས་མར་བྲོས་དེ་གའི་མི་འདུག་དེ་ནས་ཁོང་ར་ཡིན་ནི་བྲོས་འགྲོ་རེད། སྲས་མོ་འདྲ་རེད། ར་ནི་མར་རྒྱོག་འགྲོ། ད་དེ་ཡག་པོ་རེད། དེ་འོ་ད་ཨ་ར་ང་སུ་མ་སྐྱིད་མ་ཨེ་སོང་དེ་རེད་བས། དེ་དེ་འདྲ་དེ་འདྲ་བས་ནི་དེ་ངེད་ཀའི་འོང་རྒྱ་བཟུང་སོང་ནས་ཕེབས་སྤུ་མོ་ནང་ནས། སྤུ་མོ་ནང་ནས་བཟུང་ངེད་ཀའི་སྤུ་མོ་ཐོང་ཁོང་ལ་མར་སོང་བཟུང་སོང་རེད། ཁོང་ར། ཁོ་གའི་ཕ་ཡུལ་སྐྱེ་བ་གི་གྲྭ་བ་རྩེ་གཉིས་ར་ལམ་བཟོ་ད་ར། དེ་གའི་གི་གྲུ་གཟིངས་གཏོང་ནས་ཆུ་ཕ་ཁ་གངས་རི་དཀར་པོ་ལ། དྲི་ཆུང་བླ་མ་སོ་མ་སོང་ནས་རེད་ཡ། དེ་ན་འགྲོ་ར་ཐ་ལི་རེད་ཟི་དེ་ན་རྫོང་ཡ་རེད། སྨད་སོ་ཕར་འགྲོ་ཚར་རེད། ཟམ་པ་ཆོལ་ལྐོག་སོ་རེད་ར། ད་དེ་ན་རྩེ་རུ་རིན་པོ་ཆེ་དེ་ན་ལོ་རྩེ་ལ་ལུས། མཁའ་འགྲོ་ལ་སྲས་པོ་འཁྲུངས། ད་སུ་རྒྱུ་མེད། དེ་ནས་ཉིན་མཚན་ཁོང་སྨོན་ལམ་རྒྱབ་དེ་ལས། དེ་ནས་རྩེ་དེ་ལས་ནས། མི་ན་ལྟ་མ་འོ་ས་མི་ན་སྒོ་ཐོང་ཁ་རུ་བབས་ཐི་སོང་རེད། ད་ཆ་ན་དྲན་ཁོང་སོང་སོང་ནས་ནས་དོ་ན་དེ་འདྲ་རེད། དེ་ནས་གཡས་གི་སེ་ནས་མགོ་རུ་ཁོ་སོ་རུ་མི་ཚེ་ལི་པོ་པུ་ར་ད་སོང་རེད། ད་ཁོང་གི་དེ་ཚོ་རྐང་པ་གཉིས་ནས་ལྡང་ནས་བོ་ད་ཀ་ར་གི་ཁུ་ཅི་བི་ལ་ཆག་གི་མི་ད་སོང་རེད། དེ་ནས་ཁོང་གི་དེ་ཕེབས་ཤི། ཨ་ནི་ཁྱིམ་པ་ར་རྒྱུ་མ་དེ་གི་ཕ་ཨ་སི་ཙི་སི་ཉང་ད་སོབ་སེ་ནས་ལོག་ཤ་དེ་ཨ་ཁོ་མཁའ་འགྲོ་འདི་ལ་ཡིན་འཇོག་ལེ་རེད། དེ་ནས་དེ་གའི་ཨ་འབུ་འཇོག་ལེ་རེད། དེ་ནས་ཕུ་སོང་གྲོ་པ་དེ་གའི་རེད། འོ་མཆིན་པ་གློ་བ་དེ་གི་ཁྱོད་ལ་སྤྲུལ། དེ་ནས་ཁོ་ལ་ཡིན་གསུངས་པས། དེ་མཁའ་འགྲོ་རིན་པོ་ཆེ་གཉིས་དེ་འདྲ་མྱོང་ནས་རེད། དེ་ལོ་ཙཱ་དེ་ན་ལུས། དེ་ནས་རྗེས་མ་ལོ་རི་ག་བཙལ་ཏེ་ལ་ག་འགའ་སོང་ར། དེ་ནས་དེ་གཡའ་རྩེ་དེ་ལ་དེ་ནས་ཡིན་ནི་ཕེབས་འོང་ད་རུ། དེ་ད་རིན་པོ་ཆེ་མཁའ་འགྲོ་གཉིས་ཕེབས་འོང་ད་སྲིད་དེ་ངེ་གེ་ཨ་ཁོ་བླ་མ་དེ་བ་ད་ཡ་ཇོ་བོ་བྲོས་བས་ཐི། དེ་ནས་ཨ་ན་འོ་རེ། ཁོང་རའི་རྣམ་པ་ཨ་ན་ཕེབས་དུ་སྲིད། དབུ་སྐྲ་དེ་གའི་ལོག་ནས་ཕ་ཨ་གེ་ལ་ཐུག་ལི་རེད་དུ་སྲིད། དེ་གའི་སྐྲ་དེ་གའི་ངེ་གེ་བླ་རྒན་དེ་བ་གི་བག་དེ་གའི་བས་དེ་ནས་མ་ཅི་འགྲོ་ནང་གི་དགོན་པ་ལ་མ་ཕ་ད་གདན་དགོས། དེ་ནས་གདན་དགོས་རུ་དེ་ནས་སྒོ་དང་ལྷ་ཁང་ནང་ལ་དེ་ནས་བཞག་ཐི། དེ་གའི་བས་ངེ་གེ་དེ་གའི་བས་ད་རྒྱ་གི་མ་ཅོ་ལོ་མ་རིན་པོ་ཆེ་རྒྱ་གི་མོ་ཧོང་ཕི་ནི་ཅུ་ལེ་རེ་པུས་མོ་ནང་ནས། པ་ཏོ་རྗེས་ནས་མཁའ་འགྲོ་རྒྱ་གི་རྩམ་ཐང་ནང་ལ་ང་ཨ་ཉོ་འོ་ཤི་ར་རིན་པོ་ཆེ་ནས་པོ་ར་ཅན་ནི། དེ་བས་ནས་ཁྲིག་སོང་ནས་རེད། གཙང་རྡོ་རྗེ་གཙང་རྡོ་རྗེ་ཁྲིག་སོང་དུ་ནས། གཙང་རྡོ་རྗེ་ཕར་ཁྲིག་སོང་དུ་ནས་དེ་ནས་ཁོང་རའི་གི་ལྷ་དཀོན་མཆོག་ལ་གསོལ་བ་བཏབ། ད་དེ་ནས་མེད་ནས་ནང་སྐྱབས་རོགས་བས་སོང་། དེ་ནས་ཁོང་རའི་བྲག་ཁ་ནས་བཙལ་སོང་དུ་རྒྱ་གཉིས་ཀྱི་ལག་པ་ནས་ཅིག་ལྟ་ཡིན་རྒྱུ་དེ་རེད། རྒྱ་བཙལ་གི་ཡིན་ནི་ནི་ཤོང་གི་སི་བཙལ། ཁོང་མཉམ་ལ་བྲག་རྩ་མ་ནས་ཤིག་དུ་སི་ཤི་དུ་སི། དེ་ནས་ཁོང་དེ་ནས་ཕར་རྒྱོག་བྲག་སོ་སོ་འདེང་ལ་ད་ཐག་པ་ཨན་ས་ར་དེ་རུ་ཐག་ཅིག་ཐག་ཐག་པ་རྡོ་སོགས་ལ་བྲེག་དེ་རུ་དེ་ནས་རྡོ་སོགས་གོ། དེ་ནས་ཁོང་སུས་རྒྱུ་མེད་ལེ་རེད། དེ་ནས་ཉི་མ་12་རེ་ལ་ཕ་ལུ་པོ་ཧྱོང་འགྲོ་ལེ་རེད་དེ་སོང་རེད། དེ་ནས་ག་ལེ་ག་ལེ། དེ་ནས་ཁོང་གི་རྣམ་པ་ད་མཁའ་འགྲོ་ས་དེ་ནས་ག་ལེ་ག་ལེ་ཕུད་སོང་ནས་དེ་ནས། རྒྱ་ཐམས་ཅད་རྒྱ་གར་ཕུ་ཟེ་ལོག་ཤི་ད་ད་རྒྱ་ཐམས་ཅད་ཉིན་གུང་དབེན་བཙུགས་དྲན་འགྲོ་འདུག་རེད། དེ་གའི་མ་འགྲོ་ཚེར་སོང་ནས་སི་དེ་ནས་བཀའ་ཁང་ནང་ནས་ག་ལེ་རྡོ་དེ་རུ་ཕབ་འཕོ་ནས་མཁའ་འགྲོ་སྤུན་དྲུག་ལ་མཁའ་འགྲོ་བ་ཏིང་འདུག་བ་དེ་ནས་ཨོ་རེད། དེ་ནས་ཤུགས་སེ་ཁྲ་བི་ལན་སི་དེ་ནས་ཤུགས་སེ་ཁྲ་བི་རེད། དེ་མཁའ་འགྲོ་གི་དོ་གཙང་པ་ཁོ་གི་གཉིས་ཁོ་ནི་དེ་ནས་སོང་གི་སི་དེ་ནས་ཁོང་གི་རྣམ་པ་དེ་འདྲ་བས་ནས་དེ་ནས་ཐ་ལེ་རེད། དཔེ་ཉུང་ནས་རེད། ད་དེ་འདྲ་རེད། རི་བོ་ཆེ་ལ་ད་ཆེ་སྐད་གྲགས་ཚ་བོ་རེད་ད། ད་རི་བོ་ཆེ་ལྷ་བུ་ཐམས་ཅད་མི་སྐད་གྲགས་ད་རྫོ་རེད། ས་མི་ཨ་ཅོ་ཐམས་ཅད་ཀྱི་ཨོ་རེད་དོ། ལྷ་ས་འཇིག་ལྷ་ས་ནི་མ་འགྲོ་རུ་རི་བོ་ཆེ་འཇིག་ལས་མེད་ཚེ་རི་བོ་ཆེ་ལྷ་བུ་གི་བསྟན་ཆ་མཆོད་ཆ་དེ་ར་འདི་འཇིག་འཇིག་ཚར་ནས་དེ་ནས་ལྷ་ས་ལ་དད་པ་མེད་ལོང་འགྲོ་རེད་དོ། གསོན་པོ་ཨ་མདོ་ཐམས་ཅད་འགྲོ་རེད། དོ་མོ་ལྷ་ས་ལ་ཤར་འགྲོ་རེད་དོ། དེ་ནས་མ་འོང་དེ་ནས་མི་ན་གཡང་ཕྱུག་ཟི་ནོ་ཟབ་ལྡན་དེ་གའི་ཚོ་འཁྲབ་འཆམ་འཇོག་རེད། དེ་གའི་འཆམ་དུ་དེ་ནས་ངེ་གའི་འགྲོ་རིན་འགྲོ་རིན་འགྲོ་རིན་ནང་མི་ཐམས་ཅད་ད་རན་ཁྱོད་གཡང་ཕྱུག་ལ་སོང་། ང་ཟི་ནོ་ལ་འགྲོ། ང་ཟབ་ལྡན་ལ་འགྲོ་ཚོ་དེ་ཉི་མ་གཉིས་སོང་ལ་འཆམ་འཆམ་དེ་འདྲ་བས་ཧོ་རེད། དེ་ནས་དཔེ་དགའ་མོ་རེད། ཐང་ཅིག་མ་སྐད་གྲགས་ཚ་བོ་རེད་ལ། ཨ་ནི་གཞན་པ་ཆུ་འགྲོ་འགྲོ་མ་ལ་རྒྱུག་ཆུ་སྐད་གྲགས་ཚ་བོ་རེད། རྒྱུག་ཆུ་དེ་ལ་དོ་འཛི་ཟ་འཛི་ཆུ་ད་ར་ཟམ་པ་དེ་ལ་སྐད་གྲགས་འོ་ལེ་དོ་དགའ་ཆ་སངས་རྒྱས་སངས་རྒྱས་འོང་གི་དགའ་དགའ་ཆ་ཀོང་རེད། དེ་ཟམ་པ་དེ་ལ་མ་བཟོ་རེད། དེ་ན་ཟུག་ལེ་རེད། དགའ་ཆ་ཟམ་དོ་རེད། དགའ་ཆ་ཟམ། དེ་ནས་ཕར་འགྲོ་ས་རི་འོ་རེད། གཡང་རི་ནང་དུ་རྒྱན་ཕ་རྣམ་གསུམ་གི་སྐྱིད་པ་བཏགས་ས་རེད། དེ་ནས་དེ་འདྲ་རེད། དེ་ནས་ཕར་ལ་རྒྱབ་འགྲོ་རེད། དེ་ནས་རྡོ་ཤུལ་མ་ས་ཆ་བཙལ་འགྲོ་རེད། ཨོ་དེ་རེད། དེ་ནས། རི་བོ་ཆེ་གི་གྲོང་གསེབ་རུ་ནང་ལ་མི་ག་ཚོད་འགྲོ་བར་ད། ཨེ་མི་རྡོ་རྗེ་ཆོག་རེད། མང་པོ་རེད་ལ། ཨ་མ་ག་ཡོང་རེད། ངས་ཆུང་ཆུང་རོགས་རེད་ཐུག་ཨ་ལེ། དེ་ནས་དུས་སུ་རྒྱ་བོང་རེད། ལྕགས་རི་ཕུག་གི་ཕེ་རེ་སྐད་ཆ་ཚུར་ནང་ཕུ་ན་དེ་ནས་རྒྱ་གར་རྒྱབ་དོ་རེད། ཨ་ལེ། རྒྱ་མཉམ་ལ་མང་པོ་བདེ་ལེགས་རོགས་ལོ་མང་པོ་ལ་རྒྱ་མཉམ་ལ་རྒྱ་ལ་དུས་རུ་ཡག་པོ་འོ་ལེ་རེད། དཔེ་ཡག་པོ་བས་ཧོ་རེད། དེ་ནས་རྗེས་མ་དེ་རྒྱ་འདྲེ་འབྱོར་དེ་མིན་ཚེ་དེ་འདྲེ། ཟི་ལིང་ལྟ་མ་ཚོ་བོད་འགུ་ལི་དེ་དེ་ནས་ཕར་འདྲེ་ལ་འབྱོར། དེ་ནས་རྒྱ་པོ་ར་དེ་རེད་བི་དེ་མིན་ཚེ་དེ་མི་རྒྱ་ལ་གཉོམ་ཆུང་། ཨ་མ་ཨ་ཉུ་ཐམས་ཅད་ལ་རྔན་པ་བྱིན་ནས་རེད། དེ་ནས་ལོ་ཆུང་ཚེ་ཐམས་ཅད་ལ་ཡིད་རྩི། ཨོ་རེད། དེ་གའི་གཞན་ཁ་ངོ་ཁྲི་ཚ་དེ་གའི་བའི་རྒྱ་ལ་ཡག་པོ་འོ་རེད། དེ་ཨ་མ་འདྲ་ཡག་རེད། དོ་མ་རེད་གི་རྫི་ལས་སི། རྒྱ་གུང་ཁྲན་ད་རྒྱ་ཡི་བླ་མ་རེད་སི། ད་ཡང་ཅེ་རྒྱ་ཡི་ནོར་བུ་རེད་སི། སྡེ་བ་གཞུང་གི་ན་ཉབ་ཆུང་རང་ཤེས་འོང་དུ་བོད་པ་གི་འཇིགས་པ་གདོང་རེད་དོ་དེ་རེད། བསམ་ནོ་མེ་ཏོག་གི་དེ་གའི་རྫི་ཧོ་རེད། ནས་རྗེས་ལ་རྒྱ་མི་ག་འདྲ་ཆགས་ལེ། དེ་ནས་རྗེས་མ་དེ་ཟི་ལིང་ལྟ་མ་དེ་བོད་དེ་ནས་རྒྱ་ངས་དེ་ཁོ་གས་ད་བོད་པ་ལ་འཛིན་དགོས་རེད་རྫི་ད་ར་དེ་ནས་འཛིན་ཚུགས་མེད། དེ་ནས་མེད། སྔོན་མ་རྒྱ་དུ་གཉོམ་ཆུང་འོང་རེད་ཡ་ག་ཡིན། དཔོན་པོ་སྡུག་ཅག་བ་ར་ད་དཔོན་པོ་གི་དཔོན་པོ་དེ་རེད་ལ་དཔོན་པོ་དུས་རེད། རྒྱ་མི་དཔོན་པོ་དེ། ཨོ་ཁྱི་རྡོ་རོ་དེ་ལ་མ་སྔོན་མ། མའོ་ཙེ་ཏུང་། མའོ་ཙེ་ཏུང་རེད་ར། དེ་རེད་ར། མའོ་ཙེ་ཏུང་། རྒྱ་རིན་པོ་ཆེ་མི་ན་ཕེབས་ནས་མའོ་ཙེ་ཏུང་གི་མིག་ཤེལ་དེ་ཕུལ་ནས་ད་ར་རྒྱ་རིན་པོ་ཆེ་མིག་ཤེལ་ན་དར་དེ་མའོ་ཙེ་ཏུང་གི་ཕུལ་མི་འདུག་རེད། ཨོ། མའོ་ཙེ་ཏུང་རེད་ཡ་དེ་རུ་འདྲེ་འདྲ་དེ། མའོ་ཙེ་ཏུང་རེད་ཡ་དེ་རུ་འདྲེ་འདྲ་དེ། དེ་འདྲ་དེ། དེ་རྗེས་མ་དེ་ཤི་འགྲོ་དྲ་ར་དེ་ནས་སོང་ན་མི་ཤེས། ཞི་ཅིན་ཕིང་ལེ་དུ། ཞི་ཅིན་ཕིང་ཡིན། ཨ་ལེ་འོ་འདིར་ལེ་ད་གཞན་པ་ཨ་ནི་གཞན་པ་ཆེ་བར། ད་གཞན་པ་དེ་ནས་ཆེ་རྫོགས་དེ་ས་ཆ་ནས་རྫོགས་དེ་ནས། ཆེ་རྫོགས་ཡིན། ད་དེ་འདྲ་མི་ཚེ་དེ་ཆེ་རྫོགས། རེད་རེད་རེད་སྐད་གྲགས་ཚ་བོ་འགྲོ་མ་ལ། རེད་སྐད་གྲགས་དེ་རྫོགས་ར་དེ་ནས་ད་མ་ཀོང་སོ་མ་གི་ཁུལ་འདབས་ལ་ད་རོང་རོང་ག་རྫོགས་རྒྱུ་དེ་མ་ཀོང་སོ་མ་གི། འོ་རེད། ཏེག་ཏེ་རྫོང་ན་འོ་རེད། ཡུ་རི་ནང་རྫོང་ན་ནི་མ་ཀོང་སོ་མི་མཆོད་མེ་རྒྱག་ས་རེད། འོ་རོང་རོང་ག་རྫོང་རེད། དེ་ལ་དུས་ཆེན་18་འོ་རེད། དུས་ཆེན་18་དེ་མ་ཀོང་སོ་མ་གི་པུ་ར་རྟ་གཏོགས་ས་དགའ་ཙའི་ཤ། འོ་དེ་གའི་རྫོང་ན་ཁྲའི་ས་མ་ཀོང་སོ་མི་པུ་ར་ད་ཕ་ན་འབོ་ལེ་འཇིགས་པ་ཙ་འོ་རེད། དེ་ན་མ་ཀོང་སོ་མི་སྐྱ་པ་བཏགས་ས་རེད་རྫོང་ད་ཁྲའི་ས་ཁོ། དུས་ཆེན་18་འོ་རེད། རེད་དེ་ལས་18་སྐད་ཆ་དེ་འདྲ་བའི་བོ་འདུག་གོ་རེད། འོ་དེ་གའི་ལ་མ་ཀོང་སོ་མི་ཅ་ལག་རེད། དེ་ནས་མ་ཀོང་སོ་མི་འོ་མཚོ་ལུང་གཞུང་རྫོགས་རྒྱུ་དེ་ནི་མ་ཀོང་མཁའ་འགྲོ་རེད། ཨ་ཁོང་མི་རོང་རྫོགས་རྒྱུ་དེ་ནི་མ་ཀོང་གི་ཚ་བོ་རེད། ཨ་ཞང་། འོ་ཉེ་ན་མ་དུ་ར་འོ་རེད། ད་མ་ཀོང་སོ་མ་གི་སྐད་ཆ་ཆེ་བོ་ཉན་མི་རེད། དེ་ནས་དེ་འདྲའི་འདྲ་མ་ད་ང་ལ་ཅིག་གཞན་ཆེ་རྫོགས་རྒྱུ་མི་འདུག་ཨ་ནི་མ་ཀོང་མགོ་ལ་ན་མོ་ཨ་འགྲོ་ས་བ་མ་ཨ་ན། མཁའ་འགྲོ་རྫོགས་ས་མཚོ་ལུང་གཞུང་དེ་ན་མཚོ་ཆེ་བོ་རོ་རེད། དེ་ན་འགྲོ་དེ་ནས་ལོ་རེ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 ་གསོ་དགོས་རེད། ངའི་དུག་རོ་མ་གི་གསོ་རེད། ད་ལྟ་དེ་གའི་འཐེན་ནས་དེ་ནས་འཇིགས་པ་དགོས་རེད། ད་དེ་རིང་ནས་ཨོ་དེ་ཨ་ཏ་ལ་ན་མོ་འགྲོ་ས་མ་ཨ་ཏ་ནི་མི་ཐམས་ཅད་ཀྱི་ཞི་ལ་ཨ་ཁོ་གི་རེད་ལ་ཧ་ལ། དེ་ནས་དེ་འདྲ་བས་ནས་ད་བསྡད་ཡོད་རེད། དེ་ནས་དེ་ནས་མ་འགྲོ་ས་དེ་ནས་ཡུ་རི་སྐད་རྫོགས་ནས་འོ་རེད། ཨོ་དེ་ནས་ཡུ་རི་སྐད་རྫོགས་ནས་པ་ཀོང་སོ་མི་ད་ཅ་ལག་བཞུགས་ས། དེ་ནས་ཕ་ལོ་གོ་ཇི་རྫ་ཧོ་རྫོགས་རེད། དེ་ན་ནི་མ་ཀོང་སོ་མ་གི་ཅ་ལག་བཞུགས་ས་རེད་རྫོགས་རེད། ད་ངེད་ཀའི་ཡོག་བེ་ཡོང་དུས་མཆོད་ཆ་ཅ་ལག་པུ་ར་དེ་ན་སླེབས་རྒྱ་ལེན་ཕ། དེ་དེ་འདྲ་བས་ནས་ད་དེ་འདྲ་བས་ནས་ངེད་ཀའི་འོང་ན། རེད་ད་ཨའུ་དངོས་གནས་ཨོ་རི་ཇི་ནལ་བོད་ལས་རྒྱུ་ད་ཨོ་རི་ཇི་ནལ། ད་ང་ཚོ་འགྲོ་ད་བཙན་བྱོལ་དེ་ནས་ད་ང་ལོ་ཆེ་བོ་རེད། དེ་ནས་ཙིག་ཙིག་གཉིས་གཉིས་རྫོགས་རྒྱུ་མི་ད་དེ་ནས་ཨའུ་ལོ་ག་ཚོད་རེད། ལོ་ག་ཚོད་རེད་ཨའུ། ག་ཚོད་རེད། 82། 82། ང་ལོ་82། ལོ་ག་ཚོད་ལ་ར་ཨ་ཅར་གྱིས་དྲིས་ག་ཚོད་རེད་ལེ། ལོ་ད་ནི་ས་རེད། དེ་ནས་ག་ཚོད་ཡོད་ན་82། ལོ་82་ད། ལོ་82། ཨོ་ད་ཤེར་ནས་ཡོང་རེད། དེ་ནས་ཨེ་ར་རྒན་རེད་ང་། ཨོ། ཡག་པོ་ར་ཡ་མ་ར་ང་ཚོ་ལོ་ཆེ་ཞེ་དྲག་ཡོད་མ་དྲང་པོ་ཞིག་ར་མ། ད་རུས་ཆེ་བ་ཡེ་ཡོད་མ་ཨ་གེ་ལ་རུས་ཆེ་བ་ཨེ་དོ་མ་དེ་གེ་ཁ་ཤས་ནང་ཆེན་རེད་དོ་རེད། ཁ་ཤས་སྤྱིར་ཆུ་ཉན་ས་མ་འཆམ་དོ་ཚང་ནས་མ་རེད་དོ་རེད། ད་ངོ་མ་རུས་ཆེ་གེ་ཀོ་ཁུ་དེ་ང་ཁ་ར་རེད་དོ་རེད། ད་དེ་དུ་གྲོངས་སོང་ནས་དེ་ངའི་ཨ་ཧ་དེ་གེ་པུ་ར་གྲོངས་སོང་ནས། འོ་དེ་ལས་རུས་ཆེ་གེ་ཡ་ལོ་ཡ་ཆེན་པོ་མང་ཆེ་ད་གྲོངས་ཚར་ད། གྲོངས་དེ་ནས་རུས་ཆེ་བ་ངོ་མ་དགོངས་ཁུ་མ་དེ་ང་རེད་མ་ཚ་མ་ཚ་འོ་ལི་མ་ཨ་གེ། རུས་ཆེ་བ་ཨེ་འཛོམས་མ་དེ་གེ་ཁ་ཤས་ནང་ཆེན་རེད། ཁ་ཤས་སྤྱིར་ཆུ་ཉན་ས་རེད། ཀོ་ར་མི་ནི་རེད། རེད་རེད། ཨ་ནི་འོ་འདི་རེད་ད། དངོས་གནས་ཁོ་ར་ད་པིའོར་ཁོ་ར་དངོས་གནས་རི་ཡལ་སི་ཊོ་རི་བཤད་ད་ཁྱོད་ཚོ་ལ་ཡ་ཕ་གི་ཡ་སྒྲུང་གང་ཚ་རུས་ཆེ་གང་ཚ་ཀོ་ར་ཀྱང་ཁྲིད་ས་ཁྱོད་ཚོ་གོ་ཚོད་མི་ཧ་མ་སི་ར་ཊྲན་སི་ལེཊ་དགོས་ཀྱི་ཡོད་སྲིད། དེ་ནས་བླ་མ་ནི་དེ་ནས་ཨོ་རེད་ཙེ་ས་གཉན་གྲྭ་ཚང་ལ་བླ་མ་སོང་རེད། རྗེ་དྲུང་རིན་པོ་ཆེ། ཕ་མཆོག་རིན་པོ་ཆེ། ཞབས་དྲུང་རིན་པོ་ཆེ། བྱུང་མྱོང་ཞིག་ན། ད་དེ་ནས་ཨ་འགྲོ་རེད། རྡོ་ཤུལ་ནང་ལ་ཐེབས་རེད། བླ་མ་ཁ་དྲོ་བཟོ་ནོ་རེད། བླ་མ་ཁ་དྲོ། ཨོ་བླ་མ་ཁ་དྲོ་གི་ཨ་ཡོང་ད་ར། ཨོ་ཚེ་ཐོག་གི་གཡོག་རྒྱུ་དེ་ག་ན་འོ་རེད། དེ་དེ་ན་འོ་རེད། ཨ་ཡོང་ཁ་དྲོ་གི་ཨ་ཡོང་། དེ་གའི་དེ་བླ་མ་ཁ་དྲོ་དེ་གི་ནང་རྡོ་ཤུལ་མ་རེད། དེ་ནས་མ་འཁྲིད་སྐུ་བི་ནས་འཆམ་མདོ་ལ་རྫོགས་པ་མི་ན་འཆམ་མདོ་ལ་འཁྲིད་སྐུ་བི་དེ་རེད། ང་གི་ཏ་ཧ་ཁྲིང་དོ་བ་ལི་རེད། ད་དེ་འདྲ་རེད། ཨ་ཉུག་ཆུང་ཆུང་རེད། ད་མི་ན་དེ་གའི་བི་ནས་དེ་གི་འཁྲིད་སྐུ་བི་དེ་འཆམ་མདོ་ལ། དེ་ནས་དེ་འདྲ་རེད་ད། ད་གི་འགོ་ཚུགས་ཀྱི་རེད། ད་ཡ་ཁ་ཤས་སྤུ་གུ་ཁ་ཤས་དེང་སང་སྤུ་གུ་ལོ་ཆུང་བ་འདི་ཚོ་ད་སོ་སོ་ཕ་མ་དང་སྤོ་བོ་རྨོ་མོ་འདི་ཚོ་སྙིང་རྗེ། ཁ་ཤས་ལོ་ཆེ་བ་ཚོ་གྲོངས་ཚར་རྒྱུ་འདི་ཚོ་ད་སྒྲུང་གོ་མ་མྱོང་རྒྱུ་འདྲ་ཡོད་ར། སོ་སོ་ལུང་པ་ཁ་ཅིག་དངོས་གནས་ཁོ་ར་སོ་སོ་ཕ་མ་སྐྱེས་ས་ཨ་ནི་དེ་ཨ་བོ་ཚ་ཉེ་རེད། དངོས་གནས་ཁོ་རང་གི་རི་བོ་ཆེ་རང་ནས་ཡིན་ན་ར། ཨ་འདི་ཚོ་ཡག་པོ་ར། ད་ལྟ་ཁོ་ལོ་ཆེན་པོ་རེད། ག་ལེ་ག་ལེ་ལོ་ཆེ་བ་ཚང་མ་མེད་པ་ཆགས་འགྲོ་གི་རེད། ང་ཚོ་འདི་ཡང་མེ་མོ་རི་ཆེད་དུ་བཞག་ན་ཡང་རྗེས་ལ་སྤུ་གུ་ཆུང་ང་ཡི་ལྟ་ཡ་ཡོད་ར་ཧ་གོ་ར། ཨོ་ད་གྲྭ་ཚང་གི་ལས་ཀྱི་རི་ར་ཧོ་རེད། དེ་ལ་བཙལ་དེ་རེད། རྒྱ་རི་ཚོ་རེད། དེ་ནས་ཆུ་མིག་གི་རྡོ་ས་དེ་ལ་འགྲོ་ས་ཧོ་རེད། ཞབས་རྗེས་ལྷ་ཁང་ཚོ་འགྲོ་ས་ཧོ་རེད། དེ་ནས་ཡ་ཡ་ཡ་ན་འགྲོ། དེ་ནས་རྒྱ་རི་ནས་ཚོ་སྐོར་ར་རྒྱག་ད་རི་བོ་ཆེ་བ་གི་ད་ལྟ་འཐེན་ས་ཁྲེན་ས་རྒྱ་རི་མགོ་ལ་ད་ལྟ་འཐེན་རེད། དེ་ནས་མར་འགྲོ། དེ་ནས་ཕ་ན། ད་གྲྭ་པ་ཐམས་ཅད་ཕ་ན་ཡོན་ཏན་སློབ་ས་ཕ་ན་འོང་བཙལ་དགོས་རེད། གྲྭ་ཚང་བཙལ་དགོས་རེད། དེ་ཕ་ནང་དེ་ན། ཨོ་དེ་ནས་རི་བོ་ཆེ་ལ་མར་བཙལ་འགྲོ། སྤོ་ཁྲེ་ཁ་ལ་བཙལ་འགྲོ་རེད། དེ་ནས་རྗེ་སངས་རྒྱས་དབང་གི་དེ་ནས་བཙལ་དེ་བས་ད་ར། རུས་ཀྱི་ལྷ་ཁང་དེ་ཡུན་ནས་མ་བཞེངས་དེ་རེད། དེ་ནས་ཙེག་དེ་ལ་བེ་ག་རྒྱལ་པོ་ལ་བཞེངས་ཀྱི་ད་ར། བེ་ག་རྒྱལ་པོ་ལ་བཞེངས་ནས་པོ་ར་བེ་ག་རྒྱལ་པོ་རྡོ་རྗེ་དེ་འདྲེ་ཡིན་ས་ར། སེང་ཆེན་སྒོ་མོ་རོ་འདྲེ་དེ་གི་སྒོ་དེ་གི་ཁྲེས་སུ་ཏ་ཧང་འདྲེ་རྒྱལ་ལོ་དེ་གི་ཁྲེས་སུ་རྣ་བ་ལ་དྲོངས། ཀ་དེ་གི་རྣ་བ་ལ་དྲོངས་ནས་ཁོག་ནས་པོ་ར་འདའ་ཁྱུག་ཁྱུག་བཟོས་ཚར་རེད། ད་ད་ལོ་པོ་ཏི་ཁ་ལ་གཞི་ཞབས་རོ་བའི་སྒོ་སོང་། མི་ན་དེ་ནས་རུ་ཆེ་བ་དེ་དེ་ཨོ་དེ་བི་དེ་དེ་ནས། མི་ན་དེ་དེ་ནས་དེ་མི་སོགས་གི་དེ་ལམ་སོང་ནས་ལྷ་ཁང་ནང་འདུག་མ་དེ་ནས་གི་དམག་དཔུང་དྲངས་ཏེ་གཉིས་སྐུ་སུ་རུ་ར། དེ་ནས་ཨ་འགྲོ་རུ་བེ་ག་རྒྱལ་པོ་ནང་འགྲོ་ས་མེད་ལི་བི་སུ་རུ་ར། དེ་ནས་བེ་ག་རྒྱལ་པོ་ང་རྒྱལ་ལོག་ནས་ཡ་ཡ་རྩ་བ་འོ་དེ་ནས་རེ་རེ་ཆེ་གེ་ལ་ཕི་ཏི་བཙལ་གོ། ད་ཅོག་ཁྲ་ཚུབ་ཚེ་རེ་རེ་ཕི་ཏི་བཙལ་གོ། ད་ཕི་ཏི་ཐོང་སོང་འོ་དེ་ནས་དེ་ནས་ཨ་བེ་ག་རྒྱལ་པོ་དེ་ནས་བེ་སོང་ནས་ལྷ་ས་ལ་ད་ར་ངེ་གེ་ལྷ་ས་ལ་ང་ལོ་15་རེ་སོང་ནས། བེ་ག་ཀོང་ཙོ་ནང་ལ་རུས་ཆེ་བ་འགྲོ་ལོ་མ་ཙོ་འགྲོ་མི་གདའ་དེ་ན། ཨ་ལེ་ཨ། དེ་འདྲ་བས་ན་ལྷ་ས་པོ་ཊ་ལ་ལ་བདའ་ངེ་གེ་ཨ་ཁོ་དེ་གི་ངེ་གེ་སྤུན་ཀྱག་པོ་ར་ལྷ་ས་ལ་ཁྲིད་ལེ་རེད། དེ་ནས་ལྷ་ལ་སི་སི་སུ་ནི་བོད་པ་རྩིས་གཉིས་རེ་རོགས་ནི་སི་སི་སུ་ལེ་རེད། དེ་བེ་ག་ཀོང་ཙོ་ནང་ལ་ད་རུས་ཆེ་བ་འགྲོ་ལོ་མ་རེད་ཙོ། ལོ་རེ་རེ་ལ་ཤིང་ཕོ་ཚིག་རེ་རེ་སྟ་རེ་རེ་རེ་ཡོད་རེད། ཤིང་ཕོ་ཚིག་དེ་སྐད་ཆེ་སྟ་རེ་དེ་མིག་བེ་ཡོང་རེད། དེ་ཁྲེས་སུ་དེ་ན་སོར་ཏེ་འོང་ལེ་བེ་ཧོ་ས་རེད་ར། རུས་ཆེ་བ་དེ་ན་འགྲོ་ལོ་མ་ཙོ་འགྲོ་མ། དེ་དེ་རེད་བས་ང་ལྷ་ས་ལ་འགྲོ་མྱོང་། ལྷ་ས་གྲོང་ཁྱེར་ནས་ཨ་སོང་ནས་ནག་ཆུ་ཁ་ནས་ཡར་འགྲོ། དེ་ནས་ཡར་ནས་སོ་ཙེ་འདི་རྒྱ་ཨ་ནི་ཡར་འགྲོ། དེ་ནས་ལྷ་ས་ལ་བཙལ། སྟག་ལུང་ཚུད་པ་ལ་ད་སྟག་ལུང་ཨ་ཏོང་མ་ཏོང་དེ་མ་ཏོང་རུས་ཆེ་བ་རེད། ཨ་ཏོང་བ་ཡ་སྟག་ལུང་ལ་རེད། དེ་ནས་ཨ་ན་ངེ་གེ་འོ་ཉེ་རིང་ཐོང་སོང་ད། དེ་ནས་ཨ་ན་ཞྭ་མ་རྩེ་ཉེ་དེ་ང་ཚོ་ཨོ་ལྷ་ས་ནས་བཀའ་འགྱུར་ལྷུས་ལ་ཁྱི་ཐམས་ཅད་དེ་ན་བཅུས། དེ་ནས་ངེ་གེ་ལྷ་ས་ལ་ཙོང་བ་གི་ཁྱི་ལི་ཕར་འགྲོ་ལེ་མ་འོང་ལྷ་ས་ཚེ་པ་ཆེ་རིག་ཁོ། ཁ་ནས་དེ་ཡོང་ཐོག་ཁྱི་ཐམས་ཅད་ཤི་འགྲོ་རེད་ཟེར། དེ་མ་རེད། དེ་གས་བས་དེ་ནས་ལྷ་ས་ལ་སོང་། ལྷ་ས་སེང་ཁྲི་གེ་སོང་པོ་ར་འཇིག་དེ་རུ་རྒྱལ་བ་རིན་པོ་ཆེ་སྟག་ལུང་ཚུད་པ་ལ་བདའ། སྟག་ལུང་ཚུད་པ་ལ་དགུང་ལོ་ཆུང་ཆུང་མ་རེད་ད། ངེ་གེ་དེ་གས་འཇིག་ལ་སོང་སྐོར་ར་རེ་སོང་ནས། དེ་ནས་ཨེ་ནི་སེ་ར་འབྲས་སྤུངས་དེ་གས་ལ་སོང་ནས། ཨོ་དེ་ནས་དེ་གས་རེད། རྒྱ་གར་ལ་ལོ་ག་ཚོད་ལ། མི་ཤེས་ད་དེ་གས་རྫོགས་མི་ཤེས། རྒྱ་གར་ལ་དགའ་དང་བོད་ལ་དགའ་དང་། མ་གཏོགས་བོད་ནས་སླེབས་དུས་ད་བོད་ལོ་ཆུང་ཆུང་ར། བོད་ལ་དགའ་རྒྱུ་རེད། དགའ་རྒྱུ་དེ་རྒྱ་གར་གི་རྒྱ་གི་མདོག་མི་གཅིག་སྦྱོང་ནི་བོད་ལ་དགའ་མོ་རེད། ཨ་མ་རྩྭ་མེ་རུང་ན་དེ་ན་འོ་རེད། ད་ཤ་མོང་ཐོ་རྒྱུ་ན་དེ་ན་འོ་རེད། ཨོ་ད་ཆུ་དགོ་ན་དེ་ན་འོ་རེད་ཡོ། དེ་ངན་ཚོ་འབྲོག་པ་རེད། འབྲོག་པ་ལོ་འདི་རྒྱུ་མ་རེད། སེམས་ཅན་རང་རེད། དེ་ནས་ཨོ་འདྲ་ལ་ཕུ་ནང་དེ་ན་ངས་སོང་ལ་ད་ནས་རྟ་ལ་བླ་རྒན་ཤིང་ཁ་དེ་གི་རྟ་བཟང་མ་རྩེ་གཉིས་རོ་རེད། དེ་གས་ལ་རྒྱུན་གྱི་སོ་ར་ཞིང་ཁ་ཆེ་བོ་ལི་ཡོད་རེད། དེ་ན་རོ་བ་འགྲོ་དགོས་རེད། དེ་གས་བས་དེ་ཡག་པོ་རེད། ངེ་གེ་འབྲོག་པ་རེད་དོ་རེད། ལོ་འདི་རྒྱུ་མ་རེད། དེ་ནས་མ་ས་ག་ཆ་ས་ཨ་ནོ་ལ་བཙལ་ཏེ་ལོ་འདི་རེད། ད་ཨ་ཉོ་ངེ་གེ་ཉི་མ་ཀོ་བེ་ལ་འགྲོ་རེད། ཉི་སྐད་ཅུང་མི་ཤེས་ནས་ཉི་མ་ཨ་གད་སྐད་ཆེ་ཨོལ་ནོ་དོ་ཨོལ་ནོ་དོ་རུ་ལི་པོ་ས་ཆ་འཇོག་དེ་གས་བས་ད། མ་ར་འོ་ངེ་གེ་ལ། ད་འོ་ལོ་ཆེན་པོ་ཆགས་ར། དེ་ནས་ཤོ། དེ་ནས་ཤོ་འོ་མ་མ་དེ་གས། དེ་གས་རུས་ཆེ་ལ་ཁོ་འགྲོ་རྒྱུ་ཡིན་ན་རུས་ཆེ་ལ་མ་ན་ཚོང་ཁང་རྒྱུག་པ་འོ་རེད། བ་སི་འོ་རེད། བ་རང་འོ་རེད། དེ་གས་ཉོ། ཕ་མ་གི་མི་རེག་ས་ལ་དེ་གས་ཀོ་བས་ཁོ་འགྲོ་འགྲོ་ད་འདི་རུས་ཆེ་ལ། རྟ་ཟིན་ཆེ་བས་འགྲོ་དགའ་ཆ་ས་ནས་རྟ་ཨ་ང་དེ་ནས་ཕར་འགྲོ་དེ་གས་བཙོང་དེ་གས་དེ་བས་དེ་དོ་ཨ་ཆུ་རྫོ་ས་ཕི་ནས་ཨ་ཟོག་དེ་ཨ་འགྲོ་རེད། འདི་འོ་ད་དེ་རེད། ཚར་རེད། ད་ཚར་རེད། ད་ཨའོ་ལོ་82་ར། ར། ད་དཔེར་ན་ཆ་བཞག་ན་ད་དཔེར་ན་ད་བྱུང་ད་མ་ར་ཧའོ་བྱུང་ཁོ་མི་ཧའོ་མི་ར་བྱུང་ད་བྱུང་ར་ཉི་མ་གཅིག་ད་བོད་རང་བཙན་ཐོབ་ན་ར། ད་བོད་ལ་འགྲོ་ཟེར་ན་འགྲོ་ཅེས་ཡིན་ལ། བོད་ལ་ཆེ་འགྲོ་འགྱོ་རེད། ཤ་འདྲ་རེད། ཤོག་ཐུག་གི་འདུག་མ་ཡོང་། མ་རེད། ད་ཐོབ་ད་རྒྱ་གི་རང་བཙན་སྤྲད་ཅེས་ཡིན་ད། བོད་པ་པུ་ར་ཕར་ཤུ་ཟེར་ན་འགྲོ་ཅེས། རྒྱ་གར་ཕར་འདུག་ཅིག་ཨ་ན་ཤི་ས་ཨ་ན་རེད་ད། ཆེ་ནས་མ་ཕར་འགྲོ་ན་འགྲོ་ད་རེད། ཆེ་ཆེ་ནི་མེད་ཟེར་གོ། སྐྱིད་འོ་མ་ཟེར་གོ་ལེ། ཅོ་དགའ་མོ་བར་ཟེར་ར་བ་ནི། ལེ་ད། ཨོ་དེ་ནས་བོད་ལ་འགྲོ་རེད། དེ་ནས་ཨོ་རེད། ད་ར་བེ་ཏྲེན་ཁོང་མ་གི་འོ་མ་ད། བེ་ཏྲེན། རྡོ་ལ་བརྩིགས་པ་བརྩིགས་པ་ཕར་ལ་འདམ་ཕར་བརྒྱབ་ནས་ཁོང་མ་ལུས་ཡོད་རེད། དེ་གི་རྐང་པ་རྫིག་པོ་དེ་འདྲ་ཡོད་མ་རེད་ལ། རྐང་པ་རྫིག་པོ་དེ་གི་འོ་མ། ཨ་ལེ། ད། ཨ་ཤོ་འགྲོ་ཡ་མ་ལ་ནི་ངི་འགྲོ་ཡ་ད་ནི། ངས་ཨ་ཅག་སི་རེད་ལ་འདི་ཤ་ད་ཁྱོད་འགྲོ་ཡ་མ་ར་ད་ང་ཚོ་འགྲོ་ཡ་ད་ལ་འདི་ཤ། ཨ་ལེ་ལེ་ཡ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 ། ང་འགྲོ་ང་ཁྲོམ་ན་ང་ཡི་འདི་གོ་ན། ཁྱོད་ཀྱི་གྲོགས་གྲོགས་ཀྱི་འདི། ད་འོ་འདི་འདྲ་རེད། ཨ་ནི་གལ་སྲིད་འདི་བི་ཌི་ཡོ་འདི་ལ། རེད། ང་གི་འདི་ས་ཁྱི་དེ་འདི་ཡོ། ཨའོ་གི་ཡོད་ལ་ར་ནམ་རྒྱུན་དུ་སྐད་ཆ་ཤེས་ར་སྒྲིབ་ཁོ་ར་འགྲོ་ནི་ཡོད་ཤེས་ར་ཁྱོད་ར། ད་ངས་དེ་རིང་བི་ཌི་ཡོ་ནང་ལ་ལ་ཡིན་པ་ཡ། ཨ་འོ་རེད། རེ་བ་ཆེ་ཞེ་ཆེ་གཏོང་དང་། རེ་བ་ཆེ་ཆེ་ཤེས། ཨའོ་ཞེ་སྙིང་རྗེ་བཏང་གི་རེད་ད། སྐད་ཡག་པོ་རེད། ཨའོ་ཡིན་ད། ག་ཚོད་ཀྱི་ལབ་པ་པྲེག་ཊི་སི་བྱེད་དེ། ཨའོ་ཡིན་ད། ཡ་འགྲོ་ཨ་སྔོན་མཚོ་ལ་ཡ་འགྲོ། ཨ་སྔོན་མཐོན་པོའི་མཚོ་ལ་ཡ་འགྲོ། ཨ་སྔོན་མཐོན་པོའི་མཚོ་ལ་འགྲོ་རེད། ཉི་ཟླ་ན་ཕ་ཁང་ཁང་ཨེ་སོང་ད་འགྲོ། ཉི་ཟླ་ན་ཕ་ཁང་ཁང་སོང་རོ་ཟེར་ན། དགའ་ཤེས་ཅེ་ཤེས་ལོ་ཡུལ་ཚོ་ལ་ལོ་འགྲོ། ཡ་འགྲོ་སྤང་ཐོག་མཚོ་ལ་ཡ་འགྲོ། སྤང་ཐོག་མཐོན་པོའི་མཚོ་ལ་ཡ་འགྲོ། ཅོང་ཅོང་ན་ཕ་ཁང་ཁང་སོང་ད་འགྲོ། ཅོང་ཅོང་ན་ཕ་ཁང་ཁང་སོང་རོ་ཟེར་ན། དགའ་ཤེས་ཅེ་ཤེས་ལོ་ཡུལ་ཚོ་ལ་ལོ་འགྲོ། མ་འགྲོ་ན་ཏོག་མཚོ་ལ་མ་འགྲོ། ན་ཏོག་མཐོན་པོའི་མཚོ་ལ་མ་འགྲོ། མ་འགྲོ་དུ་ན་ཏོག་རྫོགས་རྒྱུ་དེ་ཁྱོད་རྩ་རེད་ད། དེ། ན་ཏོག་མཐོན་པོའི་རྩ་ལ་འགྲོ་རེད། ཅོང་ཅོང་ན་ཕ་ཁང་ཁང་ཨེ་སོང་ད་འགྲོ། ཅོང་ཅོང་ན་ཕ་ཁང་ཁང་སོང་རོ་ཟེར་ན། དགའ་ཤེས་ཅེ་ཤེས་རང་ཡུལ་ཚོ་ལ་ལོ་འགྲོ། ཡ་འགྲོ་ཁྲོ་ར་མཚོ་ལ་ཡ་འགྲོ། ཁྲོ་ར་ཁྲ་མོའི་མཚོ་ལ་ཡ་འགྲོ། ཁྲོ་ར་ཁྲ་མོའི་མཚོ་ལ་འགྲོ་རེད། ཁྲོ་བ་ན་ཕ་ཁང་ཁང་སོང་རོ་ཟེར་ན། དགའ་ཤེས་ཅེ་ཤེས་རང་ཡུལ་ཚོ་ལ་ལོ་འགྲོ། རང་ཡུལ་ཚོ་ལ་ལོ་འགྲོ། ད་དེ་རེད་ད། ཝའོ་ཡག་པོ་ད། ཨ་མ་ལའོ་ལ་ཚིག་དེ་གཡུགས་ལེ་ཆེ་ག་གཡུགས་ལེ། དེ་ཁྱེད་རང་ཚང་དུ་ལེན་གི། ཨ་ནི་གཞན་པ་གཞན་པ་བློ་འགྲོ་ལེན་དུ་བློ་བཅས་ལེན་དུ་ཨའོ་བློ་ཡོད་ཡག་པོ་ལེན་རེད་ཀྱེ། ཨའོ་ལེན་དུ་བློ་སྙིང་རྗེ་ལེན། ཀྱེ་ཡེ་སི་ཀྱེ་ལ་ཡེ་པྲེ་ཤར་མ་སྤྲད་ཡིན་ན་ག་ལེ་ག་ལེ་འདུག་ད་ནོ་ཅི་ཡ་ཨོ་ཡིན་ད། ཨོ་འགྲོ་ཅི་བློ་ཅི་ལེན་དུ་ལགས། ད་དེ་ཧེ་མི་ད་ལོ་ང་གི། ཡིན་ད་ཡིན་ད། བློ་ལེན་ལ་རེད་ཁ་འཇམ་དེ་འགྲོ་རྒྱུ་དེ། ང་དེ་བློ་ཅི་དྲན། ཆོག་མ་ཨ་ཉག་ཅི་ལེན་དུ་པུ་ར་བཅུག་མ་གོ་ནི་ཤོག་པ་དོ། ཨ་ཉག་ཅི་ལེན། རྫ་རྩེ་རི་རྩེ་གངས་རྩེ་སོ་སྐྱེས་ཉི་མ་རི་གི་རྩེ་ལའོ། ད་དེ་ང་བློ་དེ་ཁྱེད་རྗེས་ནོར། བློ་ཡག་པོ་ལེན་ཉི་མ་ལེན། སྒྲུང་ཡག་པོ་བཤད་ས། ཕ་ཡུལ་ག་ཅིག་སྒྲུང་ག་འདྲ་ཡག་པོ་བཤད་ས། ཡ། ཨ་ནི་ཆུ་མགོ་མཐོ་དེ་ཆུ་མིག་མ་ཉ་ས་ཁ་དྲོ་ནས་མིང་དུ་རེ་ལོ་ལ། དེ་ནས་བློ་སྡུག་ལས་ལེན་ནི་མི་ཚེ་ང་བློ་དགའ་ག་དེ་གའི་དྲན་ཧེ་མི་ད་ད་ད་ར། ཨ་ཙི་གླུ་ཁ་འོ་དེ་འོ་དེ་གླུ་ཅི་དོ། སྐད་རྐྱང་ཅེ་བྱེད་པོ་འོ་དེ་ཨ་ཉག་ཅེ། བོད་ནས་གླུ་འདི་སྙན་པོ་ད། ད་ད་འདི་ཉི་མ་ཉི་མ་ཉི་མ་ཨའུ་སྐྱོ་བོར་ད། ཨ་ལ་སྐད་ཉི་ཉི་མ་ཨོ་ཡིན་གྱི་ལ་མོ་རོ་ཁྱུ་ན། སྐད་ཨོའི་ནར་གིར་ད་ར་ད། ཉི་མ་མང་པོ་སྐྱོ་བོ་རུ་ཡ། ཞིག་མི་ད་སེ། ཡ་ཡ། ཨོ་ཁེ། ད་ཡག་པོ་ཆགས། ཨ་ནི། ད་ཁྱེད་ཚོ་འོ་དེ་ལྟ་ར་ཨ་ནི་བི་ཌི་ཡོ་དེ་ག་འདྲ་བྱུང་སོང་། ད་ང་རང་ཚོ་རི་བོ་ཆེ་ཁམས་པ་སྐད་རྒྱག་མཁན་རང་ཡིན་ན་ར་ཨ་ནི། མགོ་ཚོས་ལ་ཡི་གེ་པོ་རོབ་ལེམ་ཅིག་བསམ་གྱི་འདུག་ཡ། ཡིན་ནའི་ད་ངའི་བི་ཌི་ཡོ་དེ་ཡང་མི་གཞན་པ་ད་ཁ་ལོར་ད་ང་རང་ཚོ་ནོར་མལ་ཁམས་སྐད་རང་མིན་པ། ཨ་མ། ཁམས་སྐད་རང་རྒྱག་མཁན་དེ་འདྲའི་མིན་པ་དེ་འདྲའི་ནོར་མལ་སྐད་ཆ་བཤད་མཁན་དེ་འདྲ་ཡ་ཏིས། མགོ་ཚོས་དེ་དཀའ་ལས་ཅིག་རེད་བསམ་གི་འདུག་ར། ཡིན་ན། རེ་རེ་མགོ་ལ། ཨེ་མ་ལ་སི་ཨོ་རེ་རེ་མགོ་ལ་ཡེ། ཡ་གི་རྩ་ར་ཀོ་གོང་ཡིན་པ་ལ། ཨེ་མ་ལ་སི་ཨོ་ཀོ་གོང་ཡིན་པ་ལ་སི། ཀོ་གོང་ལ་ལ་མེ་འདྲེ་བྲོ་བ་ལ། ཨེ་མ་ལ་སི་ཨོ་མེ་འདྲེ་བྲོ་བ་ལ་སི། ཤ་ར་ཙན་དན་ཡིན་པ་ལ། ཨེ་མ་ལ་སི་ཨོ་ཙན་དན་ཡིན་པ་ལ་སི། འདི་ལའོ་ཨ་ཕ། མར་དྭགས། ཅོ་ལིས། རེ་བོ་ཆེ་རེ་རེ་མགོ་ལ། ཨེ་མ་ལ་སི་ཨོ་རེ་རེ་མགོ་ཟེར་ཙ་ར་ཡ་གི་རྩ་དེ་གོ་གོ་མིན་པ་ལ་ཟེར། གོ་གོ་རྩ་ལ་སྨན་གྱི་བྲོ་བ་ལ། ཁམས་ཀྱི་སྨན་གྱི་བྲོ་བ་ལ། དེ་རེ་བོ་ཆེ་རེ་རེ་གི་རྫི་མ་དེ་ར་ཆོག་རེ་གི་མ་ཚེ་རེ་གི་རྫི་མ་དེ་ར་ལམ་སང་། ཨ་ཕ་འདྲ་འདྲ་ཚོས་རྒྱ་དེ། ཡག་པོ་དང་ཡག་པོ་དང་དཔེ་ཡག་པོ་དང་དཔེ་ཨ་ཕ་ཞིག་ལིབ་ཀ་དྲི། དཔེ་ཡག་པོ་དང་དེ། མ་ད་ལགས་ཀྱི་ཞི་ཏོ་མ་རེད། ད་ཀྱི་ལགས་བའི་རྫོགས་རོ། མི་འགྲོ་འགོ་གཙོ། ཡ་ཡ་ཡ་ད་ཀོ་ཚེ་རེད། མི་འགྲོ་འགོ་གཙོ་ནི་ཀོབ་མི་ཐོ་ག་འདྲ་རེད་དེ། ཆོ་མ་ལྟད་མོ་ལྟ་དུས་མི་འགྲོ་ཀོབ་མི་ན་གྲོ་ཨ་ཙི་མོ་དུ་ལ། ཡ་ཡ་ད་ཨའུ་གི་འོ་དེ་རི་བོ་ཆུ་སྐོར་ལ་ཤེས་སོ། ཁྱེད་རང་ཚོ་ད་ངའི་བི་ཌིའོ་འདི་བཞག་གི་ད་འདི། ད་འདི་འདིར་ད། ཨའུ་དེ་ན་མ་དེ་ན་ཨའུ་མེད་ན་འདི་འདིར་ད། ཨ་ཅོ་སུ་ནི་གི་མོ་ཡོད་ཤི་ད། ཕུལ་ཨེན་ཊར་ཊེན་མེན་ཊ་ལེན་དེ་ཤི། ཡ་ཡ་ད་ང་ཚོ་བི་ཌིའོ་ད་ག་རང་ཙམ་བཞག་གི་ཡིན། ཨ་ནི་བི་ཌིའོ་འདི་ག་འདྲ་མཐོང་སོང་། ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་ངའི་ཨའུ་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ངེད་ཀྱི་ཀོ་མེན་ཊི་གཅིག་གཅིག་གཉིས་གཉིས་ཚང་མ་ཨའུ་ལ་ངས་ཕར་འདི་བྱེད་དགོས་ལབ་དགོས་ར། ཨ་ནི་ཡ་ད་ག་རང་རེད། ཚང་མ་ལོ་ཚེ་རིང་རྗེས་མ་བརྙན་ཐུང་ལ་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་གོ། ཨའོ་བའི་བའི་ཙི་དང་། ཨོ་བའི་བའི། སྐུ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་། ད་ང་ཡག་པོ་ཤེས་མི་འདུག Wananga, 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 Gaga family.